དེ་རིང་གི་ལེ་ཚན་འདིའི་ནང་ལ་ཡ། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་རིས་མེད་ཆོས་བརྒྱུད་ཁག་གི་ཨ་ནི་དགོན་སྡེ་གྲྭ་ཚང་གི་གྲྭ་བཙུན་ན་གཞོན་རྣམས་ལ་དམིགས་ཏེ་ཨ་ནི་ཀློག་དེབ་ཁག་69་ཙམ་ཞིག་འདོན་སྤེལ་གནང་ཡོད་རེད། ཨ་ནི་ཀློག་དེབ་འདི་འདྲ་ཅིག་འདོན་སྤེལ་གནང་དགོས་ཡག་གི་དམིགས་ཡུལ་དང་། ཨ་ནི་རིན་པོ་ཆེ་མཆོག་གིས་འདིའི་གི་རྒྱབ་ལྗོངས་ཀྱི་དགོངས་གཞི་ག་རེ་ཡིན་མིན་འདི་འདྲའི་སྐོར་ལ་ཡ་ཨ་ནི་དེ་རིང་གླེང་མོལ་ཞུ་ཡ་ཡིན། ཨ་ནི་གླེང་མོལ་ཞུ་ཡུལ་དེ་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་སློབ་དཔོན་དང་། ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ཨ་ནི་གསུང་རྩོམ་ཕྱོགས་སྒྲིག་པ་ཨ་ནི་རྒན་རེ་མདོ་བཟང་པོ་ལགས། རེ་མདོ་སེང་གེ་ལགས་འདུག་ཟིན། ཨ་ནི་རྒན་ལགས་དེ་རིང་ལེ་ཚན་འདིའི་ནང་ལ་ཕེབས་པ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི་རྒན་ལགས་ད་ལྟ་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་ལྟ་ད་ཅིག་རིས་མེད་ཆོས་བརྒྱུད་ཁག་གི་དགོན་སྡེ་གྲྭ་ཚང་གི་ཨ་ནི་གྲྭ་བཙུན་ན་གཞོན་ད་ཅིག་ལོ་ན་ཆུང་བ་དེ་ཚོ་ལ་ཡ་དམིགས་བྱས་ནས་ད་རིང་འདུག་ཀློག་དེབ་ཁག་ད་69་ཟེར་དེ་འདྲས་ཟེར་འདོན་སྤེལ་གནང་ཤག་དེ་སོང་ཙང་འདི་འདྲས་ཅིག་གནང་དགོས་ཡ་དེ་རིན་པོ་ཆེ་གི་ད་ཅིག་ཐོག་མའི་གི་དགོངས་གཞི་འདྲ་བོ་དེ་ག་རེ་ཡིན་ན། རྒྱབ་ལྗོངས་ཀྱི་དགོངས་གཞི་དེ་ག་འདྲས་རེད། ཨ་ནི་འདི་རིན་པོ་ཆེ་གིས་འདི་གནང་ཡ་དེ་ཕྱག་རྟགས་གནང་ཡ་དང་དེ་ཚོ་དངོས་སུ་ག་དུས་འདྲ་བོ་ཅིག་འགོ་འཛུགས་གནང་ཡོད་རེད། ད་འདི་རྩ་བའི་རིན་པོ་ཆེ་འདི་སྒང་ལ་ད་དགོངས་པ་བཞེས་སྟངས་དེ་དེ་རེད་ཤག་ད་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ད་དེ་ཚོ་ནང་གི་གཞུང་གཅིག་གི་རབ་བྱུང་ཕོ་མོ་གི་བོད་ཕྱི་དང་ནང་གཉིས་ཀ་ལ་གྲངས་ཀ་ཧ་ཅང་གི་མང་པོ་ཡོད་རེད། ཡིན་ནའང་ད་དགོན་པ་ཁག་དེ་ཚོ་ནང་ཡོད་རྒྱུ་གི་གཞུང་གཅིག་རབ་བྱུང་ཕོ་མོ་དེ་ཚོ་ཁོ་འཚར་ལོངས་ཀྱི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ད་ཤེས་ཡོན་རྣམ་གྲངས་འཛོམས་པ་གཅིག་དང་། དེ་ནས་ཤེས་ཡོན་ཆ་ཚང་བ་ཅིག་ཡོང་ཐབས་ཅིག་དགོས་ཧ་ཅང་གི་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ད་ཀྱི་ད་རིན་པོ་ཆེ་ཐུགས་རེ་གཙོ་བོ་འདྲ་བོ་གཅིག་དེ་རེད། ཡིན་ན་ཡང་ད་དེ་ད་གནའ་ནས་ད་བར་དུ་ཀྱི་ད་དགོན་པ་ཁག་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ཆ་ཚང་གི་མཐོ་རིམ་གྱི་ཤེས་ཡོན་སློབ་སྦྱོང་གི་ལམ་སྲོལ་དེ་འཐུས་སྒོ་ཚང་བ་ཅིག་ཡོད་ན་ཡང་། མཐོ་རིམ་སློབ་སྦྱོང་ལ་འཇུག་པའི་སྔོན་འགྲོ་གི་ཤེས་ཡོན་ལམ་སྲོལ་དེ་དེ་ཙམ་འཐུས་སྒོ་ཚང་བ་མེད་པ་ཅིག་དང་། དེ་ནས་ད་སློབ་དེབ་ཟེར་ནས་ཁོ་ཅིག་གཏན་འཁེལ་བ་ལག་བསྟར་བྱེད་ཆོག་ཆོག་དེ་འདྲའི་ཆོག་མེད་བསྡད་པའི་སྟོང་ཆ་ཆེན་པོ་ཅིག་ཡོད་བསྡད་པ་ཡིན་དུས། ད་གཙོ་བོ་རིན་པོ་ཆེ་གི་སྟོང་ཆ་དེ་ལ། གཙོ་བོ་སྟོང་ཆ་དེ་གསབ་ཡ་དང་། ད་སྟོང་ཆ་དེ་གསབ་པའི་སྟེང་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་ཆོས་བརྒྱུད་རིས་མེད་ཀྱི་ད་གཞུང་གཅིག་གི་རབ་བྱུང་ཕོ་མོ་དེ་ཚོ་ཀྱི་ཤེས་ཡོན་གྱི་རྨང་གཞི་ལྡན་པ་ཅིག་དང་། ཤེས་ཡོན་རྣམ་གྲངས་འཛོམས་པ་ཅིག་ཤེས་ཡོན་ཆ་ཚང་བ་ལྡན་པ་ཅིག་ཡོང་བ་ལ་གཙོ་བོ་དགོངས་པ་བཞེས་སྟངས་ཟེར་ན་འདྲ། ད་དེ་རིགས་དེ་འདྲ་ཅིག་བཏང་ནས་ད་ལྗགས་སྒྲིག་གནང་བ་ཅིག་རེད། ད་འདི་འགོ་འཛུགས་བྱེད་སྟངས་དེ་ད་རྩ་བའི་ད་དེ་ད་རིན་པོ་ཆེ་དགོན་པ་ལ་ཡོད་རྒྱུ་ནི་སྔ་མ་སྔ་མ་ནས་དགོན་པ་ལ་འདུག་སྔ་མ་སྔ་མ་ད་ཀྱི་ད་དཔེར་ན་ཕྱི་ལོ་1984་ལོ་རིན་པོ་ཆེ་ད་བོད་ནང་ལ་ཀྱི་ད་འཚམས་གཟིགས་ལ་ཕེབས་པ་རེད། སྐབས་དེ་རིན་པོ་ཆེ་ད་དེ་འདྲའི་རྒྱུ་ཆ་རང་གི་ཆེད་དུ་བོད་ནང་གི་ད་གཞུང་བཙུགས་ཀྱི་སློབ་གྲྭ་རེད། དགེ་བའི་སློབ་གྲྭ་རེད། སློབ་དེབ་མང་པོ་ཅིག་ཡ་བསྣམས་ཕེབས་འདུག་ད་དཔེར་ན་གཞུང་གི་དཔེར་ན་ཞང་ཞུང་ལྔའི་སློབ་དེབ། ད་སྐད་ཡིག་སློབ་དེབ་དང་། དེ་ནས་རང་བྱུང་ཚན་རིག་སློབ་དེབ་ལ་ཆ་ཚང་བ། དེ་ནས་དཔེར་ན་མཛོད་དགེ་མཁས་དབང་ཨ་ཁུ་ཉི་མས་མཚོན་པའི་ད་ས་གནས་ཁག་སོ་སོ་སོ་གི་བོད་རང་གིས་བཙུགས་པའི་སློབ་ཆུང་དང་སློབ་འབྲིང་གི་སློབ་དེབ་མང་པོ་ཅིག་དེ་ཙམ་མ་ཟད་ད་འབྲས་ལྗོངས་དང་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་སློབ་དེབ་གནའ་སྔ་མོ་རྙིང་པ་མང་པོ་ཅིག་རིན་པོ་ཆེ་རིམ་པས་རིམ་པས་གསོག་སྒྲུབ་གནང་ཞིང་། དེ་བྱས་དུས་ད་ཡིན་ད་གནའ་སྔ་མོ་སྔ་མོ་ནས་ད་ལོ་ད་20 30་གོང་ལ་རིན་པོ་ཆེ་དགོངས་བཞེས་ཡོད་བསྡད་པ་ཅིག་རེད་ཤག་ཡིན་ནའང་ད་དངོས་སུ་ལག་བསྟར་བྱེད་ཡ་དེ་ད་དཔེར་ངས་གསལ་བོ་དྲན་པ་ཅིག་སྔོན་འགྲོ་གི་སློབ་དེབ་རིགས་ད་ནང་དོན་དེ་ཕལ་ཆེར་2008་བར་དུ་དེ་ནས་ད་ཁོ་རྩོམ་སྒྲིག་གཞི་ནང་ཅིག་བཙུགས་པ་རེད། ང་སྔོན་འགྲོ་གི་རིམ་པ་དེ་ད་དངོས་སུ་རིན་པོ་ཆེ་རང་གིས་ཕྱག་བསྟར་བྱས་ནས་གནང་ཡ་དེ་ད་ཕྱི་ལོ་2012 13་དེ་ནས་ད་ལས་ཀ་དངོས་སུ་དེ་ལ་ད་ཞུགས་ཟེར་ན་དེ་ལ་འཇུག་ནས་ད་ལོ་དེ་རྗེས་ནས་ལོ་ད་2013 14 15 16 ད་16་ལོ་དེ་ཐེངས་དང་པོ་པར་སྐྲུན་བྱས། པར་ཐེངས་དང་པོ་དེ་པར་སྐྲུན་བྱས་པ་རེད། པར་ཐེངས་དང་པོ་དེ་པར་སྐྲུན་བྱས། དེ་ནས་ད་ན་ནིང་2019་ལོ་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྲྭ་ཚང་ལ་ཅིག་ཆིབས་བསྒྱུར་བསྐྱངས་པའི་སྐབས་དེ་ལ་ད་པར་ཐེངས་དང་པོ་གི་ད་དེབ་དེ་དབུ་འབྱེད་གནང་བའི་གནས་ཚུལ་དེ་འདྲ་རེད་ལགས། ལགས་ལགས་ལགས། ཨ་ནི་སྤྱིར་བཏང་ད་ལྟའི་གི་ད་ཅིག་ཀློག་དེབ་འདི་ད་ཅིག་བློ་གསལ་མགུལ་རྒྱན་ཟེར་བྱས་འདུག་ལྟ་ན་བྱས། དེ་སོང་ཙང་འདི་ཀློག་དེབ་འདི་ཚོའི་ནང་ལ་ཡ་ད་ཅིག་རྒྱུན་ལྡན་ཅིག་གྲྭ་བཙུན་ཁག་ལ་ཡ་ད་ཅིག་ཆོས་ཕྱོགས་ཀྱི་སློབ་ཁྲིད་གནང་ཡ་དང་། ཨ་ནི་ད་ལྟའི་གི་ཀློག་དེབ་འདི་བར་ལ་ཡ་དམིགས་བསལ་གྱི་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད། ད་གཙོ་བོ་ག་རེ་སྒང་ལ་དམིགས་ཡོད་རེད། ད་རེད་མོ་ལགས། ད་གནའ་སྔ་མོ་ད་ང་ཚོ་དེ་རེད་ཤག་ཅིག་ད་སྐད་ཆ་ནང་གཞན་དག་ཅིག་བཏང་ནས་བཤད་པ་ཡིན་ན། ང་ཚོ་དགོན་པ་ཁག་མང་ཆེ་བའི་སློབ་ཁྲིད་ཅིག་བཏང་སྟེ། ད་ཅིག་ད་དཔེར་ན་བོད་སྐད་ཀྱི་སྟེང་ནས་ཡོད། ད་བོད་རང་གི་སྐད་དང་ཡི་གེ་གི་བརྒྱུད་ལམ་དུ་ཡོད་བསྡད་པའི་གཞུང་ཆེན་པོ་དེ་ཚོ་ལ་ད་སློབ་སྦྱོང་བྱེད་དགོས་ཀྱི་ཡིན་ན། ངེས་པར་དུ་གཞུང་ཆེན་པོ་དེ་ཡོད་ད་གང་དུ་ཡོད་སའི་ད་བརྒྱུད་ལམ་གྱི་སྐད་ཡིག་དེ་རྣམ་གཞག་དེ་ངེས་པར་དུ་ཤེས་དགོས་ཀྱི་འདུག་ལ། དེ་བརྟན་པོ་ཤེས་པ་ཡིན་ན། སྐད་ཡིག་དེ་སྟེང་ནས་ཡོད་རྒྱུ་གི་དཔེར་ན་ད་མཚན་ཉིད་རིག་པ་རེད། ནང་དོན་ཕར་ཕྱིན་ལ་སོགས་པའི་ད་གཞུང་ཆེན་པོ་ཆ་ཚང་བ་དང་། དེ་ནས་བཟོ་གསོ་རིག་ལ་སོགས་པ་ཆ་ཚང་ཤེས་བདེ་བོ་རང་ཞེ་པོ་ཡོང་གི་ར། ཡིན་ནའང་གནའ་སྔ་མོ་ད་གཞུང་ཆེན་མོ་ཁོ་རང་ལ་ཐད་ཀར་འཇུག་ནས་ཅིག་ང་ཚོ་དེང་སང་ཤེས་སྟངས་ཅན་ག་རེ་ཟེར་བ་ད། ད་དགེ་རྒན་གྱི་མངགས་གི་མ་རེད། ད་སློབ་ཁྲིད་བྱས་ནས་བཙན་པོ་ད་ཅིག་བཙན་ཐབས་བཟོ་ལྟ་ནང་འགྲོ་སོང་བ་མ་གཏོགས། རྨང་གཞི་གི་སྐད་ཡིག་གི་རྣམ་གཞག་གི་ཤེས་ཡོན་བརྟན་པོ་ཡོད་པའི་སྟེང་ནས་ད་སློབ་ཁྲིད་བྱེད་སྟངས་དེ་འདྲའི་ད་རིམ་པ་ནང་ཞེ་དྲག་མི་འདུག་ཨ། ད་རིན་པོ་ཆེ་གཙོ་བོ་དེའི་སྟོང་ཆ་དེ་ལ་དགོངས་ནས། ད་དཔེར་ན་ཐེངས་དང་པོ་ད་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་སོ་སོ་ལ་གཅིག་མཁན་ཅིག་ཡིན་ན་ལོ་6་7་ནས་ཤེས་ཀྱི་དབང་དུ་བཏང་ན་སྔོན་འགྲོ་གི་ཤེས་ཡོན་དེ་ནས་ཡར་བཙུགས་ནས། ད་དཔེར་ན་ལོ་6་གི་བུ་གུ་གཅིག་ཐེངས་དང་པོ་དགོན་པ་ལ་ཞུགས་པ་ཡིན་ན་ཁོ་དགེ་ཚུལ་སྒྲུབ་ཀྱང་མ་སྒྲུབ་ཀྱང་གང་ཐུབ་ཀྱི་དགོན་པ་ལ་ཞུགས་པ་ཡིན་ན་སློབ་སྦྱོང་གི་མང་རུ་དེ་དཔེར་ན་ཡི་གེ་སྦྱོར་ཀློག་ནས་བཟུང་སྟེ་ཡར་རིམ་པ་བསྟན་ནས། ད་ཐ་མ་ལོ་17་སླེབས་པའི་སྐབས་དེ་ལ། ད་ཅི་ཆོས་བརྒྱུད་སོ་སོ་གི་ཐུན་མོང་མ་ཡིན་པའི་ད་ཉམས་བཞེས་ཀྱི་གཞུང་ཆེན་པོ་དེ་ཚོ་ལ་སློབ་སྦྱོང་ཅིག་དངོས་སུ་བྱེད་པའི་འགོ་བཙུགས་པའི་སྐབས་དེ་རྨང་གཞི་གི་ཤེས་ཡོན་དཔེ་བརྟན་པོ་ཡོད་བསྡད་པ། རྨང་གཞིའི་ཤེས་ཡོན་བརྟན་པོ་ཡོད་མཁན་གཅིག་གི་ད་དངོས་གཞི་གི་སློབ་སྦྱོང་ལ་ཞུགས་པ་ཡིན་ན་སློབ་སྦྱོང་ཁོ་ར་ས་ཆོད་དེ་ཕེ་མ་འདྲ་བ་ཞིག་ཡོང་གི་འདུག་དཔེར་ན་རིགས་གཅིག་གི་ཟླ་བ་གཅིག་གཉིས་སྦྱང་དགོས་ཡ་དེ་རྨང་གཞི་གི་ཤེས་ཡོན་བརྟན་པོ་ཡོད་མཁན་གཅིག་གིས་སྦྱང་བ་ཡིན་ན་ད་བདུན་ཕྲག་གཅིག་གཉིས་ནང་ད་སྦྱང་ཐུབ་ཡ་འདྲ་བོ་གཅིག་ད་དུས་ཚོད་ཀྱི་སྟེང་ནས་དཔེར་ན་ང་ཚོ་གི་སྟ་རེ་རྣོན་པོ་གི་ཤིང་བཅད་པ་དང་སྟ་རེ་ཁོ་རྣོ་ཁ་མེད་རྒྱུ་གི་ཤིང་བཅད་པ་མ་འདྲ་བའི་ཁྱད་པར་ཡོད་པ་ནང་བཞིན་གྱི། ད་དེ་འདྲའི་རྨང་གཞིའི་ཤེས་ཡོན་ཡོད་པ་དང་མེད་པའི་ཁྱད་པར་དེ་འདྲའི་ཡོད་དུས་རིན་པོ་ཆེ་ད་གཙོ་བོ་དེ་ཆོས་བརྒྱུད་རིས་མེད་ཀྱི་གཞུང་གཅིག་གི་རབ་བྱུང་ཕོ་མོ་དེ་ཚོ་ལ་རྨང་གཞི་གི་ཤེས་ཡོན་བརྟན་པོ་བྱུང་ཐབས་གཅིག་དང་། དེ་ནས་དེང་སང་དུས་རབས་དང་མཐུན་པའི་ཡང་ཤེས་ཡོན་གྱི་ཁོ་ད་དེང་རབས་ཀྱི་ཤེས་ཡོན་དེ་འདྲའི་ཡང་ཡོད། རྩ་བའི་སྲོལ་རྒྱུན་རྨང་གཞི་ཡིན་པ་ལ་ད་དེང་རབས་ཀྱི་ཤེས་ཡོན་ཟུར་བརྒྱན་ནས། མདོར་ན་རྒྱུན་གྱི་རྒྱལ་བ་རིན་པོ་ཆེས་གསུངས་བསྡད་པ་ནང་བཞིན་གྱི་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་མདོར་ན་ཤེས་ཡོན་འདབ་གཤོག་གཉིས་ལྡན་ཅིག་དེ་འདྲའི་ཡོང་བ་ལ་ད་དགོངས་པ་བཞེས་སྟངས་ནང་གཙོ་བོ་དེ་རེད། གཙོ་བོ་དེ་ད་དགོངས་པ་བཞེས་སྟངས་དེ་ཅིག་དགོངས་པ་བཞེས་སྟངས་དེའི་སྒོ་ནས་སློབ་དེབ་བསྒྲིགས་གནང་ཡོད་སྐབས་ལ་སློབ་དེབ་ནང་དོན་ལ་ད་ག་རང་གི་ཅིག་ཡོང་བ་ལ་ད་ནང་དོན་སྒྲིག་སྟངས་དེ་འདྲ་དེ་གནང་འདུག་ལ། ལགས་ལགས། ད་ལྟ་འདིའི་ནང་ལོགས་ལ་ཡ་ངས་འདུག་སེ་བལྟས་ཡིན་དུས། སྔོན་འགྲོ་ནས་ཨ་ནི་འཛིན་གྲྭ་དགུ་པ་བར་དུ་གི་འདུག་སེ་ཀློག་དེབ་འདུག་སེ་ཕྱོགས་སྒྲིག་གནང་ཤག་དེ་སོང་ཙང་དེའི་ནང་ལོགས་ལ་སྔོན་འགྲོ་གསུང་དུས་ད་ཅིག་གྲྭ་བཙུན་ཡིན་པ་ཡིན་ན་ལོ་ག་ཚོད་ཅིག་ནས་འགོ་འཛུགས་གནང་གི་རེད། ཨ་ནི་འཛིན་གྲྭ་དགུ་པ་བར་ཡིན་པ་ཡིན་ན་ལོ་ན་ག་ཚོད་བར་དུ་ནང་ལ་ཡང་སློབ་ཁྲིད་བྱ་དགོས་རེད། འདི་ཡི་སློབ་དེབ་ནང་ལོགས་ལ་ད་འཛིན་གྲྭ་སོ་སོ་སོའི་ནང་ལ་ཡང་སློབ་ཚན་དབྱེ་བ་ག་ཚོད་ཙམ་ཡོད་རེད། ད་འདི་ད་ཐང་གོང་དུ་ཞུས་པ་ནང་བཞིན་གཙོ་བོ་རིན་པོ་ཆེ་ཆེད་དུ་དམིགས་ནས་ལྗགས་སྒྲིག་གནང་རྒྱུ་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་གི་གཞུང་གཅིག་གི་རབ་བྱུང་ཕོ་མོ་དེ་ཚོ་ཆེད་དུ་རེད། ཡིན་ན་ཡང་ད་སྤྱི་ཡོངས་ད་གྲྭ་པ་ཡིན་དང་མིན་ལ་མ་ལྟོས་པར་མདོར་ན་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་ཡོད་མཁན་དང་སློབ་སྦྱོང་བྱེད་འདོད་མཁན་མི་སུ་ཡིན་ན་སྦྱང་ཆོག་པ་གཅིག་ད་རེད། རྩ་བའི་ཆ་ཚང་བ་ཅིག་ད་རིས་མེད་ཀྱི་ཆ་ཚང་ཆོས་བརྒྱུད་རིས་མེད་ཙམ་མ་ཡིན་པ་སྐྱ་སེར་རིས་མེད་དང་ཕོ་མོ་རིས་མེད་ཆ་ཚང་གི་སློབ་སྦྱོང་བྱེད་ཆོག་ཡ་དང་བྱས་ན་རྗེས་མ་བོད་ཀྱི་ཆོས་དང་རིག་གཞུང་གི་རྨང་གཞི་ཤེས་ཡོན་ཧ་ཅང་གི་བརྟན་པོ་ཡོང་རྒྱུའི་ད་དམིགས་ཚད་ཟེར་ན་རིམ་པ་དེ་འདྲའི་བཏང་གནང་ཡོད་རེད། ད་དཔེར་ན་ད་ལྟ་ཁྱེད་རང་གིས་གསུང་ཡ་དེ་རེད། རྩ་བའི་སྔོན་འགྲོ་ལ་ཀྱི་ད་རིན་པོ་ཆེ་ད་ལྟ་དགོངས་པ་ལ་ཡོད་སྟངས་ཡོད་རྒྱུ་དེ་སྔོན་འགྲོ་ལ་དེ་རེད། ལོ་རིམ་གཉིས་རེད། ལགས་སེ། ལགས། སྔོན་འགྲོ་ལ་སློབ་དེབ་གཉིས་རེད། སློབ་དེབ་བཞི་ཡོད་རེད། ལགས་སེ། སློབ་དེབ་བཞི་དེ་ད་ལོ་རིམ་དང་པོ་ལ་སློབ་དེབ་གཉིས་དང་ལོ་རིམ་གཉིས་པ་ལ་སློབ་དེབ་གཉིས་དེ་བསྡོམས་པས་སློབ་དེབ་བཞི་རེད། སློབ་དེབ་བཞི་དེ་རིན་པོ་ཆེ་ད་དགོངས་པ་བཞེས་སྟངས་གཙོ་བོ་དེ་རེད། སྔོན་འགྲོའི་སློབ་དེབ་སྐབས་དེ་ཐེངས་དང་པོ་ཤེས་མཁན་དེ་ལོ་6་དང་7་གི་ཚད་གཞི་ནང་ཅིག་བྱས་ཡོད་རེད། ང་ཚོ་བསམ་བློ་ནང་ལ་རིན་པོ་ཆེ་ད་དགོངས་པ་ལ་དེ་འདྲ་རེད། ལོ་6་དང་7་གི་ད་དཔེར་ན་ལོ་6་ཡིན་པ་ཡིན་ན་ལོ་6་གི་བུ་གུ་གཅིག་ཐེངས་དང་པོ་སྔོན་འགྲོ་ལ་སྦྱངས་ཡོང་དུས་ལོ་6་པ་དང་7་པ་གཉིས་ལ་སྔོན་འགྲོའི་སློབ་དེབ་ད་བཞི་བོ་དེ་སྦྱང་ཐུབ་པ་ཡིན་ན། ད་སྦྱང་ཐུབ་པའི་མཐའ་མ་གྲུབ་འབྲས་ག་འདྲ་ཡོང་གི་རེད་ཟེར་ན། བུ་གུ་དེས་བོད་ཡི་གེ་གི་སྦྱོར་བ་ཡོངས་སུ་རྫོགས་པ། ད་དཔེར་ན་སྔོན་འཇུག་དང་རྗེས་འཇུག་གི་སྦྱོར་བ། དབྱངས་གསལ་གྱི་སྦྱོར་བ། མགོ་ཅན་དང་འདོགས་ཅན་གྱི་སྦྱོར་བ། མདོར་ན་བོད་ཡི་གེ་གི་སྦྱོར་བ་མ་འདྲ་བ་མ་འདྲ་མང་པོ་ཡོད་རེད་ད། སྦྱོར་བ་ཆ་ཚང་དེ་སྒྲ་དག་ས་གསུམ་གྱི་སྟེང་ནས་རང་སྟོབས་ཀྱིས་སྦྱོར་ཀློག་བྱེད་ཐུབ་ཡ་ནོ། ད་ཡག་སྤྲུག་མ་ཡི་གེ་ཞེ་པོ་སྤྲུག་ཡོད་རེད། དེ་ཡང་ད་དབུ་ཅན་རྐྱང་པ་མ་ཡིན་པ། དབུ་ཅན་གྱི་སྡེ་ཚན་དབུ་མེད་ཀྱི་སྡེ་ཚན་ཡང་དབུ་ཅན་དང་དབུ་མེད་གཉིས་དཀྲུགས་ནས་ད་དབུ་ཅན་དབུ་མེད་ད་དེ་ཆ་ཚང་བ་རིས་མེད་ཆ་ཚང་སྦྱོར་ཀློག་ཐུབ་ཡ་གི་མི་ཚེ། ད་དེ་འདྲའི་གི་རིན་པོ་ཆེ་དགོངས་པ་ནང་བཞིན་ནས་བསྒྲུབས་ཡོད་རེད་ལ། ད་ག་རང་ངོས་ནས་ཡོང་ས་རེད། དེ་མ་འདྲ་བ་འདྲ་ཞིག་འདུག་ད་བུ་གུ་གཅིག་གིས་དེ་འདྲའི་སྦྱོང་བ་ནི་ཐ་མ་སླེབས་པའི་སྐབས་ལ། ད་དབུ་ཅན་དབུ་མེད་ད་ཡི་གེ་སྦྱོར་ཀློག་ཆ་ཚང་སྒྲ་དག་ས་གསུམ་གྱི་སྟེང་ནས་ཁྱོན་ནས་དཀའ་ངལ་མེད་རྒྱུ་དེ་འདྲའི་ཅིག་ཡོང་ཡ་མི་ཚེ་གཅིག་བསྐྱངས་ཤིང་དེ་ད་ལོ་དེ་རེད། ལོ་6་པ་དང་7་པ་གཉིས་རེད། དེ་ནས་དཔེར་ན་ད་འཛིན་གྲྭ་དང་པོ་དང་ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་ཡང་རིམ་པ་གཉིས་པ་དེ་རེད་ཤག་རིན་པོ་ཆེ་དགོངས་པ་བཞེས་སྟངས་བྱས་ན། ད་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་རིམ་པ་གཉིས་པ་དེ་རེད། རིམ་པ་གཉིས་པ་ཅིག་ཡོང་དུས་ད་རིམ་པ་གཉིས་པ་དེ་འཛིན་གྲྭ་སོ་སོ་ལ་དེབ་ལྔ་ལྔ་ཡོད་རེད། ད་འཛིན་གྲྭ་དང་པོ་ལ་སློབ་དེབ་ལྔ། ད་ནི་འཛིན་གྲྭ་གཉིས་པ་ལ་སློབ་དེབ་ལྔ། གསུམ་པ་ལ་སློབ་དེབ་ལྔ་རེད། ད་དེ་སྔོན་འགྲོ་ལས་ཚད་གཞི་དེ་མཐོ་བ་རེད། དེ་ཡིན་ན་ཡང་ད་ནི་དེ་རེད། ད་དེ་ཆ་ཚང་བ་དེ་ཅི་ག་རེ་ཟེར། ད་བོད་ཀྱི་ཆོས་དང་རིག་གཞུང་ལ་སློབ་སྦྱོང་ཡོད་མཁན་གྱི་ལས་དང་པོའི་སློབ་གཉེར་བ་ཅིག་ལ་རྨང་གཞི་གི་ཤེས་ཡོན་ངོ་སྤྲོད་བྱས་ཡོད་རེད། ད་དཔེར་ན་ཁོ་བརྡ་སྤྲོད་ཡིན་ན་སློབ་དེབ་ཀྱི་ད་ཅིག་དང་པོ་ཆ་ཚང་བརྡ་སྤྲོད་དང་གཉིས་པ་ཆ་ཚང་བརྡ་སྤྲོད་དེ་འདྲ་མ་ཡིན་པ། ད་བརྡ་སྤྲོད་ཕྲན་བུ། ཆོས་འབྱུང་ཕྲན་བུ། སྙན་ངག་ཕྲན་བུ། རྒྱལ་རབས་ཕྲན་བུ། ལོ་རྒྱུས་ཕྲན་བུ། དེ་གང་ལྟར་ཀྱང་བུ་གུ་གཅིག་ལ་ད་ཁྱེད་རང་གིས་སྦྱང་བྱས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གི་སྦྱང་བ་བྱས་ཁ་ཕྱོགས་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ནས་ཐང་ཐང་ཁོ་ལ་བྲོ་བ་ཟེར་ན་དོ་སྣང་རང་གི་ཡོང་ཡག་གི་ཆེད་དུ། ད་དེ་འདྲའི་གི་ད་རིམ་པ་གཅིག་གི་ད་དེ་གཙོ་བོ་དམིགས་ཚད་རིན་པོ་ཆེ་དགོངས་པ་བཞེས་སྟངས་དམིགས་ཚད་དེ་ཡིན་ས་རེད། ལས་དང་པོའི་སློབ་གཉེར་བ་གཅིག་ལ་རྨང་གཞི་གི་ཤེས་ཡོན་བརྟན་པོ་ཤོར་ཐབས་དེ་རེད། དེ་ད་དེ་ཆགས་སོང་བ་ད་ལོ་8་པ་དང་9་པ་དང་10་པ་ཆགས་སོང་བ་ལ། ད་དེ་སྒང་ལ་འཛིན་གྲྭ་དེ་ཡོད་རེད། ད་བཞི་བ་ལྔ་བ་དྲུག་པ་ད་བཞི་བ་ནས་དགུ་བ་བར་དུ་ཡོད་རེད། དེ་ཀྱི་འཛིན་རིམ་དྲུག་འདུག་བ། བཞི་བ་ལྔ་བ་དྲུག་པ་བདུན་པ་བརྒྱད་པ་དགུ་བ་འཛིན་རིམ་དྲུག་ཡོད། དྲུག་དེ་ད་འཛིན་རིམ་རེ་རེ་ལ་སློབ་དེབ་བདུན་བདུན་ཡོད་རེད། སློབ་དེབ་བདུན་བདུན་ད་དཔེར་ན་དང་པོ་བརྡ་སྤྲོད་བྱས། གཉིས་པ་སྙན་ངག་དང་མངོན་བརྗོད་བྱས། གསུམ་པ་དེ་རྒྱལ་རབས་བྱས། བཞི་བ་ཆོས་འབྱུང་བྱས། ལྔ་བ་དེ་ནང་པའི་ལྟ་གྲུབ་དང་ཚད་མ་རིག་པ་བྱས། དེ་ནས་དྲུག་པ་དེ་ཟུར་བཀོལ་སློབ་དེབ་ཤེས་བྱའི་བང་མཛོད་ཟེར་ནས། ད་དངོས་སུ་ད་འཛིན་གྲྭའི་ནང་སློབ་ཁྲིད་བྱེད་དགོས་མི་དགོས་གང་ལྟར་ཀྱང་དངོས་གཞིའི་སློབ་ཚན་དེའི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་དེ་ལ་ཅིག་བཞག་ཡོད་རེད། ཟུར་བཀོལ་སློབ་དེབ་ཤེས་བྱའི་བང་མཛོད་ཟེར་ནས་ད་དྲུག་པ་དེ་བྱས། དེ་ནས་བདུན་པ་དེ་བློ་འཛིན་རེད། བློ་འཛིན་དཔེར་ན་ང་ཚོ་ད་བོད་པ་རང་གི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་གཅིག་དེ་གནའ་སྔ་མོ་ནས་ཡོད་པ་རེད། པའི་གཞུང་ཁོ་རང་སྦྱང་བའི་སྐབས་ལ། སྦྱང་རྒྱུ་གི་གཞུང་ཁོ་རང་གི་རྩ་བ་དེ་ངེས་པར་དུ་བློ་འཛིན་བྱེད་དགོས་པ་དེ་ཀྱི་ལམ་སྲོལ་བརྟན་པོ་ཞིག་འདུག་བ། རྩ་བ་དང་དེ་ནས་སྡོམ་ཚིག་མང་པོ་ཅིག་རྩ་བ་རེད། དེ་ནས་སྡོམ་ཚིག་ག་ནས་ཀྱི་མང་པོ་ཅིག་ད་བློ་འཛིན་བྱེད་ཡ་བྱས་ནས་ད་འཛིན་གྲྭ་བདུན་པ་བདུན་པ་དེ་དེ་རེད། སློབ་དེབ་བདུན་པ་བདུན་པ་དེ་སོ་སོ་གི་ད་བློ་འཛིན་བྱེད་ཡ་གི་རིམ་པ་དེ་རེད། བླངས་རྩ་བའི་དེ་རྗེས་དེ་ད་མདོར་ན་ལོ་6་ནས་ལོ་17་བར་དུ། ལོ་6་ནས་ལོ་17་བར་དུ་ཀྱི་རིམ་པ་དེ་རེད། ལོ་6་ནས་ལོ་17་བར་དུ་སྔོན་འགྲོ་རེད། ད་སྔོན་འགྲོ་ཟེར་ན་ངས་ཅིག་ཙམ་ལ་གོ་བ་ཁྱད་མཚར་རུ་ཆགས་འགྲོ་བ། ད་གཞུང་ཆེན་པོ་ལ་འཇུག་པའི་སྔོན་འགྲོ་གི་སློབ་སྦྱོང་དེ་རེད། ཡིན་ནའང་སྤྱིར་བཏང་གི་སློབ་སྦྱོང་བ་གཅིག་ད་ཁོ་གྲྭ་བ་མ་ཡིན་པ་སྤྱིར་བཏང་གི་སློབ་གཉེར་བ་གཅིག་མཚོན་པ་ཡིན་ན། ད་ལོ་6་པའི་སྐབས་གོང་ད་འཛིན་གྲྭ་ནས་སྔོན་འགྲོ་འཛིན་གྲྭ་ནས་སྦྱོང་བ་བྱས་པའི་འཛིན་གྲྭ་དགུ་པ་མཐར་སོན་པའི་སྐབས་ལ། ད་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཡིན་ས་རེད་ལ། དེ་ངེས་པའི་གནས་ཚུལ་ད་ག་རང་ཡོང་ས་རེད། དཔེར་ན། ད་བོད་བརྡ་སྤྲོད་དང་སྙན་ངག་དང་རྒྱལ་རབས་དང་ཆོས་འབྱུང་དང་ནང་པའི་ལྟ་གྲུབ་ཀྱིས་མཚོན་པའི་བོད་རིག་གནས་ཆེ་ཆུང་ཆ་ཚང་བ་ལ་རྨང་གཞིའི་ཤེས་ཡོན་དཔེ་བརྟན་པོ། དེ་ཡང་སོ་སོ་ལ་རང་ལུགས་ཡོད་བསྡད་པ་དེ། ད་ཕར་ཕྱིན་ན་ཕར་རྒྱུག་འགྲོ་ངེས། ཚུར་ཕྱིན་ན་ཚུར་རྒྱུག་འགྲོ་ངེས་དེ་འདྲ་མ་ཡིན་པ། བོད་རང་གི་ལྟ་བ་བསམ་བློ་གོམས་གཤིས་ལྟ་བ་ཆ་དཔེ་རིག་གཞུང་དང་བཅས་པའི་ཆ་ཚང་གི་སེམས་ཁམས་བརྟན་པོ་དང་། དེ་ནས་ལྟ་བ་བརྟན་པོ་དང་། དེ་ནས་གོམས་གཤིས་དང་སྐད་ཡིག་དང་བཅས་པའི་ཆ་ཚང་དཔེ་བརྟན་པོ་ཡོད་མཁན་ཅིག་ང་ཚོ་ལུང་འགྲོ་ཟིན་ནས་ལས་སླ་པོ་90་གཏོང་མ་ཐེབས་པའི་བརྟན་པོ་ཡོང་བའི་ཤེས་ཡོན་རྨང་གཞི་ཧ་ཅང་གི་བརྟན་པོ་ཡོང་ཐབས། ཨོ་དེ་འདྲའི་མི་ཚེ་རེད་ལ་ད་རང་ཡོང་ཡོང་ས་རེད། དངོས་གནས་དེ་ད་རྣམ་པ་ཚོས་རྗེས་མ་གཟིགས་ཡ་ན་ཧ་གོ། སློབ་དེབ་ཁོ་རང་ནང་དོན་མ་ལྟ་ཡོང་དུས་དཔེ་ཧང་སང་ཡ་རེད་ཤག་ལའང་ད་རང་ད་དམིགས་ཚད་ཟིན་ན་དགོངས་པ་བཞེས་སྟངས་དེ་རེད་ཤག་ད་ད་ལྟ་འདི་ཡིན་དུས་ཙང་ནས་ད་ལྟ་ཀློག་དེབ་ཁག་ད་69་ཙམ་འདུག་འདིའི་སྒང་ལ་ད་ཅིག་རིས་མེད་ཆོས་བརྒྱུད་སོ་སོ་སོའི་དགོན་པ་གྲྭ་ཚང་ནང་ལ་ཡ་ད་འདི་དངོས་སུ་སློབ་ཁྲིད་གནང་གར་འགྲོ་དུས་ཡང་ཅིག་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ལ་ཡང་སློབ་ཁྲིད་བྱེད་སྟངས་ཀྱི་ལམ་སྟོན་དང་ཅིག་འདི་འདྲས་ཡང་དམིགས་བསལ་ཡོད་རེད། དེ་གནད་འགག་ཆེན་པོ་རེད་འདུག་ད་ག་རང་དྲི་བ་དེ་དཔེ་གནད་འགག་ཆེན་པོ་རེད། ད་ལྟ་དེ་ད་དེ་ལ་དེ་ཅིག་ད་ལྟ་ངས་བཤད་སྟངས་དེ་ད་རིམ་པ་གཉིས་སྟེང་ནས་ཞུས་ན་བསམ་སོང་། གཅིག་དེ་ད་རིན་པོ་ཆེའི་དགོངས་པ་ད་ག་རང་བཞེས་ཡོད་རེད། མ་ཁྱེད་རང་མཁྱེན་གྱི་རེད། གནའ་སྔ་མོ་གནའ་ནས་ད་བར་དུ་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་མང་ཆེ་བ་དེ་ལ་དཔེ་ཁྲིད་གནང་མཁན་དགེ་རྒན་དེ་ལ་དབུས་སྦྱོང་དང་ཟབ་སྦྱོང་སྤྲད་སའི་ལམ་ཁ་དེ་ལམ་སྲོལ་དེ་ཞེ་དྲག་མི་འདུག་བ། ཅིག་དེང་སང་སློབ་གྲྭ་ཁག་མང་ཆེ་བ་ལ་དགེ་རྒན་བྱེད་ཐུབ་མི་ཐུབ་ཟེར་བ་དེ་མང་ཆེ་ཁོ་ལ་ཟབ་སྦྱོང་དང་དབུས་སྦྱོང་ཡོད་མེད་དེ་ཚད་གཞི་དེ་ལྟར་ལྟ་གི་ར། ཡིན་ནའང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་མང་ཆེ་བ་ལ་དགེ་རྒན་བྱེད་མ་བྱེད་ཟེར་བ་དེ་ལ་ཆ་རྐྱེན་གྱི་ད་ཆ་རྐྱེན་གྱི་ཁྲོད་ལ་དབུས་སྦྱོང་དང་ཟབ་སྦྱོང་ཐོབ་མ་ཐོབ་ཟེར་སྐད་ཆ་དེ་ཡོད་མ་རེད། དེ་མིན་དེ་རིན་པོ་ཆེ་དེའི་སྟོང་ཆ་དེ་ལ་དགོངས་ནས་དགེ་རྒན་གྱི་ལག་དེབ་ལམ་སྟོན་གསལ་བའི་སྒྲོན་མེ་ཟེར་ནས་རིན་པོ་ཆེ་གིས་མཛད་ཡོད་རེད། དེ་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུངས་སོང་བ། ད་དངོས་གནས་དྲང་གནས་དེ་ད་དགེ་རྒན་གྱི་ལག་དེབ་དེ་དགོན་སྡེ་ཁག་རྐྱང་པ་མ་ཡིན་པ་ད་ཡོངས་སུ་བ་དགེ་རྒན་ཡོད་ཚད་ཀྱིས་ལག་བསྟར་བྱས་པ་ཡིན་ན་དངོས་གནས་དྲང་ཁ་ཡོད་ལག་ཡོད་ཐོག་ནས་ཕན་ཐོགས་ཆེན་པོ་ཡོང་ས་རེད་གསུངས་སོང་བ། ད་གསུངས་པ་ནང་བཞིན་ངེས་པའི་གནས་ཚུལ་ལ་ད་རིན་པོ་ཆེ་དེ་ད་ཁོ་ལྗགས་སྒྲིག་གནང་སྟངས་ཟེར་ན་རྩོམ་སྟངས་དེ་རེད་ཤག་གཙོ་བོ། ནང་པ་སངས་རྒྱས་པའི་ད་མདོ་རྒྱུད་གཞུང་ལུགས་ནས་ད་དགེ་རྒན་གྱི་དབུ་ཁྱུད་དང་དགེ་རྒན་གྱི་མཚན་ཉིད་མ་འདྲ་བ་མ་འདྲ་བ་ཡོད་རེད་བ་ལ། དབུ་ཁྱུད་མ་འདྲ་བ་ད་མ་འདྲ་བ་ཡོད་དུས་ཆ་ཚང་བ་རིན་པོ་ཆེ་ཕྱོགས་བསྡོམས་ཅིག་བརྒྱབ། ཆ་ཚང་ཕྱོགས་བསྡོམས་བརྒྱབ་དུས་མ་ད་ཆོས་ཀྱི་བརྡ་ཆད་རྐྱང་པ་མ་ཡིན་པ་དེ་དུས་སུ་གོ་སླ་བོ་བཟོ། ད་དཔེར་ན་ང་ཚོ་ད་ཉི་མ་རེ་རེའི་འཚོ་བའི་ཁྲོད་དུ་ད་བེད་སྤྱོད་གཏོང་རྒྱུའི་ཐ་སྙད་དེ་དང་ཁ་སྦྱར་ནས། ཆོས་དད་པ་ཡོད་མེད་གང་ལྟར་ཀྱང་དེ་ཁ་སྦྱར་ཡོང་དུས་སུ་ཡིན་ན་ཅིག་ཉན་བདེ་བོ་དང་དེ་ནི་ལག་བསྟར་བྱེད་ཆོག་ཡ་འདྲ་བོ་ཅིག་དེ་ཚུལ་གྱིས་བསྒྲིགས། དེ་ནས་དེང་རབས་ཀྱི་དགེ་རྒན་དབུས་གཞུང་ཟེར་ན་ཡང་ཁོ་རང་ཚོ་ཡང་མ་འདྲ་བ་ཞིག་འདུག་དེང་སང་དགེ་རྒན་ཡིན་ན་འདི་ནས་འདི་ནས་ཡིན་དགོས་ཀྱི་རེད། ད་མིག་གི་ལྟ་སྟངས་ཨ་ནི་ངག་གི་མ་རེད་འཆད་ཁྲིད་གནང་སྟངས་ཨ་ནི་འདི་ཁོ་ནམ་རྒྱུན་ནས་བཟུང་སྟེ་ཆ་ཚང་བ་ཅིག་གོ་ཆེ་ཆུང་འདྲ་ཅིག་གསུངས་འདུག་དེ་ཆ་ཚང་ཅིག་རེད་ཕྱོགས་བསྡོམས་བརྒྱབ་གཉིས་ཀ་ཁ་འཐབ། གཉིས་ཀ་ཁ་འཐབ་མཉམ་པོ་བྲིས་བྲིས་ནས་བཏང་ཡོང་དུས་ད་ཅིག་སྲོལ་རྒྱུན་གྱི་ཁྱད་ཆོས་ཡོད་བསྡད་པ། དེང་རབས་ཀྱི་ཁྱད་ཆོས་ཡོད་བསྡད་པ། ད་བོད་རང་གི་ད་རིག་གཞུང་གི་མ་རྩ་ཡོད་པའི་སྟེང་ལ་དེང་རབས་ཀྱི་ཤེས་ཡོན་གྱི་ཁ་སྦྱར་ཡོང་དུས་ཅིག་དཔེ་ཅིག་མ་འདྲ་བ་བྲོ་བ་འདྲ་དང་བྲོ་བ་མ་འདྲ་བ་འདྲ་བོ་ཅིག་ད་དགེ་རྒན་ད་དགོན་པ་ཁག་ནང་ཡོད་མཁན་གྱི་གཞོན་སྐྱེས་ཚོ་ལ་དཔེ་ཁྲིད་གནང་མཁན་དགེ་རྒན་ལ་ད་བྱས་ན་ཆོག་ཆོག་ད་ཆོག་ད་ཆོག་གཙོ་བོ་ཁོ་རང་ཚོ་ཆེད་དུ་དམིགས་པ་རེད། དེ་མ་ཡིན་པ་ད་སློབ་གྲྭ་ཁག་ནས་སློབ་ཁྲིད་གནང་མཁན་གྱི་སྐྱ་བོ་ཕོ་མོ་དེ་ཚོ་ཡིན་པ་ཡིན་ན་ཡང་། ད་ཉི་མ་རེ་རེ་གི་སོ་སོའི་སློབ་ཁྲིད་ཀྱི་ད་ལག་ལེན་ཁྲོད་ལ་བེད་སྤྱོད་གཏོང་བ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རྒྱུ། ད་ཕན་ཐོགས་མངོན་གསལ་དོད་པོ་ཡོད་རྒྱུ། ད་དེ་འདྲ་ཅིག་གནང་ཡོད་རེད། གཅིག་དེ། ད་ལྟ་ངས་ཚན་པ་གཉིས་པ་དེ་ཁ་སང་ད་དེ་པར་ཐེངས་གཉིས་པ་དེ་དེ་པར་སྐྲུན་གནང་མཁན་གཙོ་བོ་ད་ཆོས་རིག་ལས་ཁུངས་ཀྱི་ད་མཐུན་རྐྱེན་གཙང་བཞེས་ཀྱི་སྟེང་ནས་གཙོ་བོ་བཀའ་ཤག་དང་དེ་ནས་དེའི་འོག་ནས་ཆོས་རིག་ལས་ཁུངས་ཀྱི་ད་ལོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ལོ་རུ་སྲུང་བརྩི་དེའི་ད་ལས་རིམ་གྱི་ཆ་ཤས་སུ་པར་སྐྲུན་གནང་བ་རེད། པར་ཐེངས་གཉིས་པ་དེ་པར་སྐྲུན་གནང་ནས་ད་རིས་མེད་ཆོས་བརྒྱུད་ཁག་ལ་འགྲེམས་སྤེལ་གནང་བའི་དེ་འདྲའི་དགོངས་གཞི་ཅིག་འདུག་ལ། དེ་འདྲའི་དེའི་ལས་རིམ་དེ་འགྲོ་དང་འགྲོ་བཞིན་པ་རེད། དེ་རྗེས་དེ་ཁ་ཚང་དེ་པར་ཐེངས་གཉིས་པའི་ད་དབུ་འབྱེད་དེ་གཙོ་བོ་ད་སྐུ་ངོ་སྲིད་སྐྱོང་གིས་གནང་བ་རེད། དབུ་འབྱེད་གནང་ཅིག་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་སྐུ་ངོ་སྲིད་སྐྱོང་དབུ་འབྱེད་གནང་བ་རེད། སྐབས་དེ་ལ་ད་ང་རང་སྐད་ཆ་ནང་ཕྲན་བུ་བཤད་ཕྲན་བུ་བྱས་ཡོད་རེད། དེའི་ཐོག་ལ་ངས་ཕྲན་བུ་ཞུས་མྱོང་། ད་དཔེར་ན་མ་འོངས་པ་ད་ལྟ་ང་ཚོ་ཀྱི་ད་འགྲོ་བཞིན་པའི་ལས་དོན་དེ་མཇུག་བསྡུས་པ་མ་ཡིན་པར་འགོ་བརྩམས་བཞིན་པའི་སྒང་རེད། མ་འོངས་པ་ན་འདི་སྒང་གྲུབ་འབྲས་ཐོན་མི་ཐོན་ཟེར་ཡ་དེ་ཕྱོགས་ཆ་ཚང་གི་ཅིག་མཉམ་རུབ་དང་སྤྱི་སྒེར་ཆ་ཚང་མཉམ་རུབ་དང་ཁོ་བྱ་བ་གྲུབ་མཐའ་བྱས་མ་བྱས་གནས་སྟངས་མ་གཏོགས་སློབ་དེབ་ད་ཕུན་སུམ་ཚོགས་པ་ཡོད་བསྡད་པ་ཙམ་གྱིས་ཁོ་ད་ཉི་མ་ཤར་ཤར་འགྲོ་གྱིན་རང་བཞིན་གྱི་གྲུབ་འབྲས་ཐོན་ཡ་དེ་འདྲ་ཡོད་མ་རེད། དེ་རྗེས་དེ་ད་ང་ཚོ་གནད་འགག་གཅིག་དེ་ད་ལྟ་ཁྱེད་རང་གསུངས་ཡ་དེ་རེད། ད་འདི་སྒང་ལ་ང་ཚོ་དགེ་རྒན་དབུགས་དབྱུང་འདྲ་ཅིག་གནང་ཐུབ་པ་ཡིན་ན། ར་ད་དེ་འདྲའི་གནང་ཐུབ་པ་ཡིན་ན་དངོས་གནས་ད་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་ཞུས་མྱོང་ལ། དངོས་གནས་ད་དེ་དང་འབྲེལ་བའི་དགེ་རྒན་དབུགས་དབྱུང་དགོས་པ་དེ་དཔེ་གནད་འགག་ཆེན་པོ་ཡིན་ས་རེད། རེད། དེ་སོང་ཙང་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ད་རིང་འདི་ཆོས་རིག་ལས་ཁུངས་ཀྱིས་པར་སྐྲུན་གནང་དགོས་ཡ་འདི་ཡང་ད་ག་འདྲ་རིས་མེད་དགོན་སྡེ་ཁག་ལ་ཡ་རྒྱ་ཁྱབ་ཡོང་ཡ་གཅིག་དང་། ཨ་ནི་འདི་གི་ཐོག་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་ཁོ་གལ་ཆེ་ཤོས་དེ་སློབ་དེབ་ཡོད་པ་ཙམ་མ་ཡིན་པའི་གི་ད་སློབ་ཁྲིད་བྱེད་ཡ་དེ་ཡིན་དུས་ཙང་ནས། ཨ་ནི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ད་ཅིག་གྲྭ་ཚང་སོ་སོ་སོའི་ནང་ལོགས་ལ་སློབ་ཁྲིད་གནང་མཁན་ད་མི་དེང་སང་དགོན་སྡེ་གྲྭ་ཚང་ཁག་མང་ཆེ་ཆ་ནང་སློབ་གྲྭ་ཡོད་ཡོད་ར། དེ་འདྲ་སོང་ཙང་དེ་འདྲས་ཀྱི་དགེ་རྒན་ཚོ་ཡང་ཚུར་མཉམ་འདུས་གནང་བྱས་ནས་ཡང་ཅིག་ཟབ་སྦྱོང་གནང་ཡ་དེ་འདྲས་དང་བྱུང་བ་ཡིན་ན་ཨ་ནི་ཕན་ཐོགས་ཅིག་རླབས་ཆེན་ཡོང་ཡ་ཅིག་རེད་བ། དེ་སོང་ཙང་འདི་དང་འབྲེལ་ནས་ཨ་ནི་ཆོས་རིག་ལས་ཁུངས་ནས་དེ་འདྲས་གནང་ཡ་དེ་ད་ཅིག་དེབ་འདི་གས་དེ་ཆ་ཚང་རིན་མེད་ཐོག་ནས་གནང་ཡ་བཟོ་འདྲ་ཅིག་མཐུན་འགྱུར་གནང་ཡ་དང་སྦྱོར་སྤྲོད་གནང་ཡ་རེད། ག་འདྲས་རེད། ད་འདིའི་ཐོག་ལ་ཡ་དམིགས་བསལ་ཆོས་རིག་ལས་ཁུངས་ཀྱིས་གནང་ཐུབ་ཡ་གཞན་པ་ག་རེ་ཡོད་རེད་ད། ད་འདི་ཁ་སང་ད་མཛད་སྒོ་དངོས་གཞིའི་སྐབས་ལ་དཔལ་ལྡན་སྲིད་སྐྱོང་ད་མཁས་དབང་བློ་བཟང་སེང་གེ་ཁོང་གིས་གསལ་བོ་ལ་གསུངས་སོང་། རྩ་བའི་ད་དགོན་པ་བཞི་དང་སྐོར་དཔེ་གསལ་བོ་གསུངས་སོང་། དེ་ནང་བཞིན་ཆོས་རིག་ད་ཆོས་རིག་བཀའ་བློན་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་ཁོང་གིས་དཔེ་གསལ་བོ་གསུངས་སོང་། རྣམ་པ་བཅུ་གཉིས་ཆ་དགོན་པ་ཧ་ཅང་གི་རྒྱ་ཆེན་པོ་གི་ཐོག་ནས་བོད་ཆོས་དང་རིག་གཞུང་ད་དེང་སང་གི་བོད་ཆོས་དང་རིག་གཞུང་ད་སྤྱི་ཡོངས་ཆ་ནས་ཉམས་ཆག་ལ་འགྲོ་བཞིན་པའི་སྐབས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགོན་པ་གྱི་ད་དགོན་པ་བཞི་དང་བཅས་པ་ཡིན་ན་བོད་པ་རྐྱང་པ་མ་ཡིན་པ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་ཆ་ཚང་བ་ལ་བོད་ཆོས་དང་རིག་གཞུང་དེ་མ་འོངས་པ་ཁོ་བརྟན་པོ་དང་དེ་ནས་ཡུན་གནས་ཡོང་ཡག་ཆེད་དུ་དགོན་པ་བཞི་ནས་ཕྱག་ལས་གནང་བཞིན་པ་ཡིན་ཏེ། ད་དེ་ཚོ་ཆ་ཚང་ལ་རིན་མེད་ཀྱི་འགྲེམས་སྤེལ་གནང་ཡ། ད་ཆོས་བརྒྱུད་རིས་མེད་ཀྱི་གཙོ་བོ་རྒྱ་བལ་འབྲུག་གསུམ་རེད། ད་རྒྱ་བལ་འབྲུག་གསུམ་གྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཆ་ཚང་བ་དང་། དེ་ནས་ཤེས་རིག་ཁྱབ་ཁོངས་ཀྱི་སློབ་གྲྭ་ཆ་ཚང་བ་དང་། དེ་ནས་བོད་རང་གི་དཔེར་ན་ད་དཔེ་མཛོད་ཀྱིས་མཚོན་པའི་ང་ཚོ་ཤེས་ཡོན་ལྟེ་གནས་ཆེ་ཆེ། ད་དཔེར་ན་ཝཱ་ར་ཎ་སི་དང་དེ་ནས་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ཀྱིས་མཚོན་པའི་ད་ཆེ་ཆེ་ཆ་ཚང་བ་ལ་ད་ཆོས་རིག་ལས་ཁུངས་ངོས་ནས་ད་དགོན་པ་ད་ཆེན་པོ་བཞི་པའི་སྟེང་ནས་ད་རིན་མེད་ཀྱི་འགྲེམས་སྤེལ་གནང་ཡ། ཨོ་དེ་རེད་ཤག་དེ་ལས་དེ་རིང་འདི་ད་ལྟ་ཅིག་འགྲོ་དང་འགྲོ་བཞིན་པའི་སྐབས་ནང་ཅིག་རེད་ལ་གནང་གནང་། རྒན་ལགས་ད་ལྟ་ད་ཕྱག་དེབ་འདི་ནང་ལ་ཡ་འགན་གཙོ་བོ་བཞེས་གནང་ཡོད་རེད། དེ་སོང་ཙང་ད་ལྟ་ད་ཅིག་འདི་འདྲས་ཀྱི་ཀློག་དེབ་འདི་གཏན་འབེབས་གནང་ཡོད་སྐབས་ལ་ཡ་ད་ད་ལྟ་གསུངས་པ་ནང་བཞིན་བརྡ་སྤྲོད་རེད། ཆོས་འབྱུང་རེད། ད་ཅིག་རྒྱལ་རབས་རེད། དེ་འདྲས་ཡོད་དུས་འདི་འདྲས་ཀྱི་གཏན་འབེབས་གནང་བའི་ཁ་ཐུག་ལ་ཡ་ད་ཅིག་གཞུང་འདྲ་བོ་ཅིག་བསྟེན་ས་མ་འདྲ་བ་ག་རེ་གང་རང་གཙོ་བོ་ག་རེ་སྒང་ལ་གཞི་བཞག་ནས་ཀློག་དེབ་འདི་གཏན་འབེབས་གནང་ཡོད་རེད། ད་འདི་སྒང་ལ་འགན་གཙོ་བོ་ལེན་མཁན་ང་མ་རེད། ད་འགན་གཙོ་བོ་ལེན་མཁན་ད་རིན་པོ་ཆེ་རེད། ད་ཆ་ཚང་འགན་གཙོ་བོ་རིན་པོ་ཆེ་ཅིག་བསྡུས་པ་རེད། ད་ང་རང་ད་གཙོ་བོ་གསུང་རྩོམ་ཕྱོགས་སྒྲིག་པའི་མི་ཆ་ནས་དེ་ཞབས་ཕྱི་ཕྲན་བུ་ཕྲན་བུ་ཞུས་པ་དེ་མ་གཏོགས། མ་རྩ་བའི་འགན་ཆ་ཚང་རིན་པོ་ཆེ་རེད། ད་མགོ་ནས་མཇུག་ཆ་ཚང་ད་འགན་རིན་པོ་ཆེ་ཅིག་བསྡུས་པ་རེད། ད་འདི་སྒང་ངོས་ནས་ད་ལྟ་ཁྱེད་རང་དེ་ཅིག་བཀའ་འདྲི་གནང་ཡ་དེ་དཔེ་གནད་འགག་ནང་གཅིག་རེད། ད་རྩ་བའི་ད་རིན་པོ་ཆེའི་དགོན་པ་བཞི་དང་དེ་ཆོས་བརྒྱུད་རིས་མེད་ཀྱི་ད་དགོན་སྡེ་ཁག་གི་གཞུང་གཅིག་དེ་ཚོ་གི་ཆེད་དུ་ཡིན་དུས་རྩ་བའི་ཁོ་རང་སློབ་ཚན་སྒྲིག་སྟངས་ཀྱི་སྟེང་ནས་ཆོས་བརྒྱུད་རིས་མེད་ཀྱི་རྣམ་པ་དེ་དཔེ་ཤུགས་ཆེན་པོ་གནང་ཡོད་རེད། ད་དཔེར་ན་ང་ཚོ་ཆོས་བརྒྱུད་རིས་མེད་ཟེར་ཡོང་དུས་ནང་དོན་གྱི་ཆ་ནས་ད་ཆོས་བརྒྱུད་ཆ་ཚང་བ་གི་ཅིག་ཆོས་འབྱུང་གི་རིམ་པ་ཆ་ཚང་ཡོད་བསྡད་པ་ཅིག་ད་ས་སྐྱ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་ཆ་ཚང་བ་ཆོས་འབྱུང་ཐེངས་དང་པོ་ག་འདྲ་ཞིག་བྱུང་འདུག་བར་ལམ་རེད། འཕེལ་རིམ་གྱི་རིམ་པ་ག་འདྲ་ཞིག་འགྲོ་འདུག་ཨ་ནི་དེང་སང་གནས་སྟངས་ག་འདྲ་རེད། དེ་ཡང་བོད་ཕྱི་དང་ནང་གཉིས་ཀ། དེ་ནས་ཆོས་བརྒྱུད་རིས་མེད་ཀྱི་སོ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 ་གི་ད་ལོ་རྒྱུས་ཀྱི་ཁྲོད་ཀྱི་ད་ཆོས་བརྒྱུད་སོ་སོ་གི་ད་གྲུབ་མཐའ་དང་དེ་ནས་བསྟན་པ་ལ་དམིགས་བསལ་གྱི་མཛད་རྗེས་ཡོད་མཁན་གྱི་སྐྱེས་བུ་དམ་པ་གྲགས་ཆེ་བ་གྲགས་ཆེ་བ་དེ་ཚོ་གི་རྣམ་ཐར་ཚུལ་རེད་བྱ། མདོར་ན་བསྟན་པ་དང་བསྟན་འཛིན་ཆ་ཚང་གི་བྱུང་རབས་ལོ་རྒྱུས་དེ་དཔེ་ཁ་གསལ་བོ། དེ་འདྲས་ཀྱི་གནང་ཡོད། དེ་དཔེ་གནད་འགག་ནང་ཆེན་པོ་གཅིག་དེ་སྔ་ཁྱོན་ནས་མེད་རྒྱུ་འདྲ་བོ་གཅིག་རེད། དེ་ནས་གཉིས་པ་དེ། ད་དཔེར་ན་ཆོས་བརྒྱུད་སོ་སོ་གི་ད་གྲུབ་མཐའ་བྱས་པ་ཡིན་ན་ད་ཆོས་བརྒྱུད་སོ་སོ་གི་ལྟ་གྲུབ་ཀྱི་གནད་དང་ད་བཞེད་ཚུལ་མ་འདྲ་བ་གང་གང་ཡོད་རེད། དེ་ཆ་ཚང་ད་ཚད་ལྡན་གྱི་མཁས་པའི་གཞུང་ལུགས་ཚུལ་རེ་ཁོ་ཤོང་གྱིས་གནང་། དེ་ཙམ་མ་ཟད་ད་ལྟ་གྲུབ་ཀྱི་རྒྱབ་དེའི་འོག་ནས་བསྟན་པའི་ནང་བའི་ཉམས་ལེན་གྱི་རིམ་པ་དེ་ག་འདྲ་རེད། དེ་ཡང་ད་ཚད་ལྡན་གྱི་མཁས་པ་དེ་ཚོ་གསུངས་ནས་ཚུལ་རེ་ཕྱོགས་བསྡོམས་ཀྱིས་དེ་བཞིན་འོང་དུས། ད་འདི་སློབ་དེབ་འདི་ལ་ལྟ་ཡོང་དུས། ཐུན་མོང་བའི་རིག་གནས་རྐྱང་པ་མ་ཡིན་པ་ད་ཐུན་མོང་མ་ཡིན་པ་ནང་དོན་རིག་པའི་གཞུང་ལུགས་དུ་རྨང་གཞི་གི་ཤེས་ཡོན་དེ་བརྟན་པོ་ཁོ་སྤྱི་ཁོག་གི་སྒྲོམ་གཞི་ནང་བརྟན་པོ་ཆགས་ཐུབ་ཡ་གཅིག་ད་ཁྱེད་རང་མཁྱེན་གྱི་རེད། རྒྱུན་གྱི་སྐྱབས་མགོན་རྒྱལ་བ་རིན་པོ་ཆེས་གསུངས་བསྡད་པ་དེ་རེད། ཅིག་རྒྱལ་བ་རིན་པོ་ཆེ་ད་ཐེག་ཆེན་དམ་བཅའ་བཞི་ཡོད་པའི་ནང་གི་གཉིས་པ་དེ་ཁོང་ག་དགེ་སློང་གཅིག་ཡིན་པའི་ཆ་ནས། གཅིག་ད་ཆོས་ལུགས་ཆ་ཚང་དང་དེའི་ནང་ནས་བོད་ཁ་བ་གངས་ཅན་ལ་ལྟ་བུའི་ཆོས་བརྒྱུད་རིས་མེད་ཆ་ཚང་འཆམ་མཐུན་ཡོང་དགོས་ཟེར་རྒྱུན་གྱི་གསུངས་བསྡད་པ་དེ་རེད། དེ་ངས་དེའི་བསམ་པ་ནང་དེ་འཆམ་མཐུན་དགོས་གསུངས་པ་ནང་བཞིན་གྱི་འཆམ་མཐུན་ཡོང་དགོས་ན་དངོས་གནས་ཀྱི་ གཅིག་གིས་གཅིག་ལ་རྒྱུས་མངའ་ཡོད་དགོས་པ་དེ་ཧ་ཅང་གལ་ཆེ། ང་ཚོ་མི་སྒེར་དང་སྒེར་བར་དུ་འབྲེལ་བ་བརྟན་པོ་ཡོད་དགོས་ན་རྒྱུས་མངའ་ཞེ་པོ་དགོས་ཀྱི་འདུག་དེ་ནང་བཞིན་ཆོས་བརྒྱུད་ཕན་ཚུན་གྱི་བྱུང་རིམ་གྱི་ལོ་རྒྱུས་ནས་བཟུང་སྟེ་གནས་སྟངས་དེ་གསལ་བོ་ཤེས་པ་ཡིན་ན། ད་ཅི་ད་མཐུན་ལམ་ཡོང་བ་དང་མཐུན་ལམ་དེ་ཡང་དཔེ་བརྟན་པོ། ང་ཚོ་རྒྱུན་གྱི་གསུངས་བསྡད་པ་ད་དམ་ཚིག་འོ་ཆུ་ཅི་འདྲེས་ཟེར་ནས་གསུངས་བསྡད་པ་ནང་བཞིན་གྱི་མཐུན་ལམ་དེ་ཡང་བརྟན་པོ་ཅིག་ག་རེ་ཟེར། མིག་བཙུམ་ནས་མ་ཡིན་པ། ཁོ་རྒྱུ་མཚན་ཤེས་པའི་སྟེང་ནས་ད་མཐུན་ལམ་དང་དེ་ནས་ཅིག་དམ་ཚིག་འོ་ཆུ་ཅི་འདྲེས་ཡོང་བ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཡིན་ཏེ། དེ་འདྲའི་གནས་སྟངས་ནང་ད་དེ་ཁྱད་ཆོས་ནང་ཞུགས་ནས་གཉིས་པ་དེ། ད་འདི་གོང་རིན་པོ་ཆེ་འདི་གནང་ཡོད་རེད་དེ། ཅིག་ད་ཆོས་བརྒྱུད་རིས་མེད་རེད། དེ་ནས་གསར་རྙིང་རིས་མེད་ཅན། མཁས་པ་གསར་པ་དང་མཁས་པ་རྙིང་བ་རིས་མེད་ཅན། མདོར་ན་མཁས་པ་མ་འདྲ། ད་དཔེ་དེབ་3000་ལྷག་དཔེ་དེབ་3000་ལྷག་གི་ནང་དོན་ལ་ཁོ་ཐུགས་ཞིབ་གནང་གནང་། དེ་ཚོ་ཆ་ཚང་གི་ནང་དོན་གི་ད་གནད་འགག་ཆེ་བ་ཆེ། དཔེར་ན་འདི་ཞིག་བྱུང་འདི་ད་དཔེར་ན་འདི་དང་འདི་ཤེས་པ་ཡིན་ན་བུ་གུ་འདི་རྗེས་མ་འདི་འདྲ་འདི་འདྲ་ཆགས་ས་རེད། བུ་གུ་འདི་འཚར་ལོངས་ཀྱི་བརྒྱུད་རིམ་ལ་ཕན་ཐོགས་འདི་འདྲ་འདི་འདྲ་ཡོད་ས་རེད་བསམ་པའི་གནད་འགག་ཆེ་བའི་ཆ་ཚང་ཚུར་གོ་སྒྲིག་གནང་ནས། ད་ངས་ད་ལྟ་ད་ཞུ་ཡ་དེ་རེད། དེ་རྗེས་འོང་དུས་ངོས་ནས། འདི་སློབ་དེབ་འདི་ཆོས་བརྒྱུད་རིས་མེད་ཙམ་མ་ཡིན་པ་གསར་རྙིང་གི་མཁས་པ་བརྒྱ་ཕྲག་མང་པོ་གི་རྣམ་དཔྱོད་ཀྱི་སྐུ་སྐྱེ་ནང་འདུས་བསྡད་པ་ཅིག་ང་ཚོ་མར་གྱི་ནང་ནས་འོ་མའི་ནང་ནས་མར་བཏོན་པ་ནང་བཞིན་གྱི་མཁས་པ་བརྒྱ་ཕྲག་མང་པོ་གི་རྣམ་དཔྱོད་ཀྱི་སྤྱི་དེ་ཚུར་རྡོག་རྡོག་ཅིག་བྲིས་ནས་བུ་གུ་གཅིག་ལ་ལས་སླ་བོ་ལག་པ་བཞག་ཐུབ་ཡ་འགྲོ། དེ་འདྲའི་ཁྱད་ཆོས་ནང་བཞིན་ལྡན་ཡོད། ད་གཙོ་བོ་དེ་རེད། ཆོས་བརྒྱུད་རིས་མེད་ཀྱི་མཁས་པ་ལ་གཞི་བྱས་བྱས། དེ་ནས་གསར་རྙིང་རིས་མེད་ཀྱི་མཁས་པ་ལ་གཞི་བྱས། མདོར་ན་གསར་རྙིང་གི་དཔེ་དེབ་མ་འདྲ་བ་3000་ལྷག་ལ་ཐུགས་ཞིབ་གནང་བའི་སྟེང་ནས་ད་དེ་ཚོ་གི་སྙིང་བཅུད་དེ་ཚུར་ཁོ་ཤོང་གནང་བྱས་ནས་ད་བཞག་གནང་ཡོད་དེ། ཅིག་ཁོ་རྒྱུ་ཁོ་ནང་ཐོག་ནས་མ་འདྲ་བ་ཞིག་འདུག་ལ། ད་རྒྱབ་ལྗོངས་མང་པོ་ཡོད་རེད་ལ། ངེས་སུ་ཡོད་རྒྱུ་དེ་དེ་འདྲའི་གནང་བཞིན་ས་ནས་གནང་། རེད། འདི་སུ་ཡོད་ད་གང་ལྟར་བོད་པའི་གི་ད་ཅིག་ང་ཚོ་ཆོས་དང་ལྷག་པར་དུ་རིག་གཞུང་སྐད་ཡིག་ཐོག་ད་བོད་ནང་ཡིན་པ་ཡིན་ན་དངོས་གནས་སྐད་ཡིག་ཉམས་ཆག་དང་སྐད་ཡིག་རང་དབང་མེད་པ་དང་འདི་འདྲའི་དཀའ་ངལ་ཡོད་པའི་སྐབས་ལ་ང་ཚོས་གི་ད་སྐད་ཡིག་སྒང་ལ་ཡ་ད་ཅིག་ཞབས་འདེགས་རླབས་ཆེན་ཞིག་སྒྲུབ་པ་ཅིག་ལ་ངོས་འཛིན་གནང་ཐུབ་རེད། ཨོ་ཡིན་ད་ཡིན། ད་ང་རང་གི་བསམ་བློ་ཅིག་ད་ང་རང་གི་ད་རྒྱུན་གྱི་ད་མེན་ནོ་རིན་པོ་ཆེ་གསུང་རྩོམ་ཞུ་གྲུབ་པའི་མེན་ནོ་ཅིག་ཡོད། དེའི་རྒྱུ་མཚན་ཞབས་ཕྱི་ཕྲན་བུ་ཕྲན་བུ་ཞུ་བ་དེ་ཡང་དངོས་གནས་སུ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། ཕྱོགས་གཅིག་ནས་རིན་པོ་ཆེ་ཞབས་ཕྱི་རེད། གཉིས་པ་དེ་དེ་རྗེས་ནས་བོད་ཆོས་དང་རིག་གཞུང་ལ་ཕྲན་བུ་ཞབས་ཕྱི་ནང་ཞུ་ཐུབ་པ་དེ། ད་དེང་སང་གི་ད་སྤྱི་ཚོགས་འདིའི་ཁྲོད་ལ་བཤད་བདེ་བ་མང་པོ་རེད་མ་གཏོགས་བྱེད་མཁན་དེ་ཚོ་དཀོན་པོ་འདུག་ཨ། དངོས་གནས་བཤད་མཁན་མང་པོ་ཞིག་བྱེད་མཁན་དཀོན་པོ་འདུག་ཨ་ནི་རིན་པོ་ཆེ་རྒྱུན་གྱི་དགོངས་པ་བཞེས་སྟངས་དེ་རེད། ད་དཔེར་ན་བོད་ཀྱི་ཤེས་ཡོན་སློབ་གསོ་དང་རིན་པོ་ཆེ་ངོས་ནས་ད་དམིགས་བསལ་གྱི་འགན་བཞེས། ལྷག་པར་དུ་བོད་ཀྱི་གཞོན་སྐྱེས་ཀྱི་ད་གཞོན་སྐྱེས་དེ་ཚོ་ད་གཞོན་སྐྱེས་ཀྱི་ཤེས་ཡོན་སློབ་གསོ་དང་རིན་པོ་ཆེ་དམིགས་བསལ་གྱི་ཐུགས་འགན་བཞེས་ཡོད་འདུག་དེ་བཞེས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ང་རང་གི་བསམ་པ་ལ་དེ་ཡིན་གྱི་རེད། དངོས་གནས་མ་འོངས་པ་ན་བོད་མི་རིགས་འདི་ག་འདྲ་ཆགས་དང་མི་ཆགས་ཟེར་ཡ་དེ་གཙོ་བོ་གཞོན་སྐྱེས་དེ་ཚོ་རེད་འདུག་གཞོན་སྐྱེས་དེ་ཚོ་དངོས་གནས་གསོ་སྐྱོང་ཡག་པོ་དང་། དེ་ནས་རྒྱུན་གྱི་རྒྱལ་བ་རིན་པོ་ཆེ་གསུངས་བསྡད་པ་ནང་བཞིན་གྱི་ད་གཞོན་སྐྱེས་དེ་ཚོ་ས་གནས་གང་དུ་ཡོད་མེད་ལ་མ་ལྟོས་པར། དེང་སང་འཛམ་གླིང་སྤྱི་ཁྲོད་དུ་ཁྱབ་པའི་དེང་རབས་ཀྱི་ཤེས་ཡོན་གྱི་རྨང་གཞི་ཚད་ལྡན་གཅིག་དང་། དེ་དང་མཉམ་དུ་བོད་པ་རང་གི་སྐད་ཡིག་གིས་མཚོན་པའི་སྲོལ་རྒྱུན་གྱི་ཤེས་ཡོན་བརྟན་པོ། མདོར་ན་འདབ་གཤོག་གཉིས་ལྡན་ཅིག་ཆགས་ཐུབ་པ་ཡིན་ན། མ་འོངས་པ་བོད་མི་རིགས་ལ་རེ་བ་ཡོད་རེད་ལ། བོད་ཀྱི་བསྟན་པ་དང་ཆབ་སྲིད་ཆ་ཚང་ལ་རེ་བ་ཡོད་རེད། དེ་ཡིན་དུས་གཞོན་སྐྱེས་འདི་ཚོ་མ་འོངས་པའི་བོད་མི་རིགས་ཀྱི་མདུན་ལམ་དང་བོད་མི་རིགས་ཀྱི་ཆོས་དང་ཆབ་སྲིད་ཆ་ཚང་གི་འཕེལ་རྒྱས་ཀྱི་རྩ་བ་དེ། ད་དེང་སང་ང་ཚོ་མིག་སྔ་ནས་ཡོད་རྒྱུ་གཞོན་སྐྱེས་དེ་ཚོ་རེད་འདུག་བ། གཞོན་སྐྱེས་དེ་ཚོ་ཡག་པོ་ཆགས་པ་ཡིན་ན། ད་བོད་ད་གངས་ཅན་གྱི་ལོ་རྒྱུས་ལ་མ་འོངས་ལ་འོད་སྟོང་ལྡན་པའི་མདུན་ལམ་ཟེར་ན་མདུན་ལམ་ཡག་པོ་ཡོང་གི་རེད། ཨ་ནི་ཆོས་ཡར་རྒྱས་འགྲོ་གི་རེད། ཆབ་སྲིད་ཡར་རྒྱས་འགྲོ་གི་རེད། ང་ཚོ་ད་ཆོས་དང་ཆབ་སྲིད་དཔལ་འབྱོར་དང་བཅས་པ་ཆ་ཚང་ཡར་རྒྱས་འགྲོ་ཡག་གི་རྩ་བ་ནི་དེ་དེང་སང་གཞོན་སྐྱེས་འདི་ཚོ་ལ་རག་ལས་བསྡད་པ་ཡིན་དུས། གཙོ་བོ་རིན་པོ་ཆེ་གི་ད་དགོངས་པ་ད་གཙོ་བོ་རྒྱབ་ལྗོངས་དེ་འདྲའི་འོག་ནས་གཞོན་སྐྱེས་ཚོའི་ཤེས་ཡོན་སློབ་གསོ་དང་རིན་པོ་ཆེ་དངོས་གནས་གནའ་ནས་ད་བར་དུ་ཅིག་ག་རེ་ཟེར། དགོངས་པ་བཞེས་སྟངས་དམིགས་བསལ་བ་རེད་ལ། ད་ཕྱག་ལས་གནང་སྟངས་དེ་དཔེ་དམིགས་བསལ་བ་རེད། ད་དེ་ད་དཔེར་ན་ད་ལྟ་ང་ཚོས་བསྟན་བསྡད་པའི་སློབ་དེབ་འདི་ཆ་ཚང་བ་གཙོ་བོ་གཞོན་སྐྱེས་ཚོའི་ཆེད་དུ་དམིགས་ནས་ད་ལྗགས་སྒྲིག་གནང་བ་ཡིན་དུས། ད་དེ་ཡང་རྩ་བའི་དེ་ལ་རིན་པོ་ཆེ་དགོངས་པ་བཞེས་སྟངས་མ་འདྲ་བ་འགྲོ་གྱིན་འདུག་ལགས། སྤྱིར་བཏང་ད་ལྟ་ཅིག་རིས་མེད་ཆོས་བརྒྱུད་ཁག་གི་ད་གྲྭ་བཙུན་ན་གཞོན་ཚོར་དམིགས་པ་རེད་དེ། ཡིན་ནའི་ད་འདི་གི་སློབ་ཚན་གྱི་རྒྱ་ཁྱོན་དང་དེ་ཚོ་བལྟ་ཡོང་དུས་ང་ཚོ་ད་ཅིག་གྲྭ་བཙུན་ཙམ་མ་ཡིན་པའི་གི་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་ད་ཅིག་སློབ་སྦྱོང་བྱེད་ཡས་ཀྱི་སྒྲོམ་གཞི་དང་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ང་ཚོ་བོད་པ་རྐྱང་པ་མ་ཡིན་པ་ཕྱི་རྒྱལ་ད་དེང་སང་ད་ཕྱི་རྒྱལ་མགོ་སེར་དེ་ཚོ་བོད་སྐད་དང་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཞེ་པོ་མང་པོ་ཡོང་གི་འདུག་ཁོ་རང་ཚོ་ཡིན་ན་འདི་ལ་སྦྱོང་བ་ཡིན་ན། མདོར་ན་ཡུལ་ལུང་དང་རིགས་རུས་ཀྱི་ཁྱད་པར་མེད་པ། རིགས་དང་རིགས་དང་ཡུལ་ལུང་ཟེར་དུས་ཁྱད་པར་རྩ་བ་ནས་མེད་པ། མདོར་ན་བོད་ཆོས་དང་རིག་གཞུང་ལ་དོ་སྣང་ཡོད་མཁན་གཅིག་གིས་འདི་ལ་སྦྱོང་བ་བྱས་པ་ཡིན་ན། སྦྱོང་བ་བྱས་པའི་ཐ་མ་འབྲས་བུ་དེ་ལ་གོང་དུ་ཞུས་པ་ནང་བཞིན་ད་རིག་གནས་ཆེ་ཆུང་ཆ་ཚང་ལ་ད་མཁས་པ་ཕུལ་དུ་བྱུང་བ་ཙམ་ནི་མི་ཤེས་མ་གཏོགས། རྨང་གཞི་གི་ཤེས་ཡོན་དང་དེ་ནས་རང་ཚུགས་ཐུབ་པ་ཅིག་ཆ་ཚང་བ་ཅིག་ཤེས་ཐུབ་མཁན་ཅིག་དང་འབྲི་ཐུབ་མཁན་ཅིག་དང་དེ་ནས་བྱེད་ཐུབ་མཁན་ནང་ཅིག་ཏན་ཏན་ཆགས་ས་རེད། ལགས་ལགས་ལགས་ལགས། ཨ་ནི་ད་རྒན་ལགས་ཀྱིས་མཐའ་མ་དེ་ལ་ཡ་ད་ཅིག་འདི་འདྲའི་གི་ད་ཅིག་ད་རིང་གི་ཀློག་དེབ་འདི་འདྲའི་ཅིག་ཨ་ནི་པར་སྐྲུན་གནང་དུས་ཐོག་ལ་ཡ་ད་ཅིག་གཞོན་སྐྱེས་རེད། རིག་གཞུང་ཐོག་ལ་ཡ་བོད་ཀྱི་སྐད་ཡིག་ཐོག་ལ་དོ་སྣང་གནང་མཁན་ཚོ་ལ་ཡ་ཅིག་ག་རེ་གསུང་ཡ་ཡོད་ན། ད་ངས་ད་ཞུ་ཡ་ཟེར་ན་གཙོ་བོ་དེ་རེད། ད་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་དབུ་ཁྲིད་པའི་ད་མི་རབས་རྒན་པ་དེ་ཚོའི་ངོས་ནས་ད་འདས་པའི་ལོ་རྒྱུས་ཁྲོད་ལ་ཅིག་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་ནས་ད་བར་དུ་བོད་ད་ང་ཚོ་རྒྱ་གར་གྱི་མི་འབོར་སྟོང་ཕྲག་མང་པོ་ཅིག་གོ་ད་འབུམ་ཕྲག་མང་པོ་དེའི་ཁྲོད་ནས་ང་ཚོ་བོད་པ་འབུམ་གཅིག་ལྷག་དེ་ད་བརྟན་པོ་བྱས་གནས་ཐུབ་པ་རེད། དེ་དངོས་གནས་ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མི་རབས་རྒན་པ་དེ་ཚོའི་བཀའ་དྲིན་རེད། མ་འོངས་པ་ན་ང་ཚོ་བཙན་བྱོལ་ག་ཚོད་གནས་དགོས་མི་དགོས་དེ་ད་ལྟ་ང་ཚོ་སུ་གཅིག་ཧ་གོ་གི་མི་འདུག་བ། དེ་ཡིན་དུས་མ་འོངས་པ་ཡིན་ན་ཡང་ད་མི་རབས་རྒན་པ་དེ་ཚོ་གི་ད་མཛད་རྗེས་ལ་ང་ཚོ་མུ་མཐུད་བྱས་ནས་མ་འོངས་པའི་ལོ་རྒྱུས་ཁྲོད་ལ་ང་ཚོ་ག་ཚོད་གནས་དགོས་པ་ཡིན་ན་དེའི་རིང་ལ་སོ་སོའི་སྐད་དང་གོམས་གཤིས་དང་བསམ་བློ་དང་རིག་གཞུང་ཆ་ཚང་ཁོ་རྒྱུན་འཛིན་བྱེད་ཐུབ་ཡ་གཅིག་ད་ཡོང་བ་ལ་དངོས་གནས་ད་གཞུང་གི་ཆ་ཚང་གི་འབད་བརྩོན་བྱེད་དགོས་ཡ་གལ་ཆེན་པོ་ཡིན་གྱི་རེད་ལ། ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ད་སྐྱབས་མགོན་ཀིརྟི་རིན་པོ་ཆེ་གིས་མཚོན་པའི་ད་ཅིག་ད་མི་རབས་རྒན་པ་ཆ་ཚང་གི་ཐུགས་རེ་ཡང་ད་ག་རང་རེད། ད་དེ་འདྲའི་བྱས་པ་ཡིན་ན་སོ་སོ་དང་སོ་སོའི་མི་རིགས་དང་སོ་སོའི་མི་རིགས་དང་འབྲེལ་བའི་ཆབ་སྲིད་དང་སྐད་ཡིག་དང་རིག་གཞུང་དང་ཆ་ཚང་ད་སྲུང་སྐྱོབ་བྱས་པའི་ངོ་བོ་ནང་བཞིན་ཆགས་བསྡད་པ་ཡིན་དུས། ཨོ་དེ་འདྲའི་ཅིག་ཡོང་ཐབས་གནང་རོགས་བྱེད་ཟེར་ནས་ཞུ་བ་ཡིན་ན་ཟེར། ཐུགས་རྗེ་ཆེ། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་དེ་རིང་དུས་ཚོད་བཏོན་གནང་བྱས་ནས་ད་རེས་ད་ཅིག་ཕྱག་དེབ་འདིའི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གནང་གོ་སྐབས་གནང་ཐུགས་རྗེ་ཆེ་ལགས་སོ།